ད་དེ་འོ་དེ་ལ་ལུང་འགལ་དྲུག་པ་དེ་ལ། སློབ་དཔོན་གྱིས་བྱེ་བྲག་པའི་སྦྱོར་བ་བཀག་པ་མི་རིགས་པར་ཐལ་བ། ད་སློབ་དཔོན་ཕྱོགས་གླང་གིས་བྱེ་བྲག་པའི་སྦྱོར་བ་བཀག་པ་མི་རིགས་པར་ཐལ་བ་ཟེར་དུས་ང་རང་ཚོ་འདི་ཡང་ཁོ་གཞི་རྩ་འདྲ་པོ་ཅིག་ཤེས་དགོས་པ་ཡིན་ཙང་བྱེ་བྲག་པའི་སྦྱོར་བ་ག་འདྲ་ཞིག་ནས་བཀག་དགོས་པ་རེད་ཟེར་ལབ་ན། ཨ་ནི། བྱེ་བྲག་པས་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན། གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་དེ་ཡོན་ཏན་རེད་ཟེར་གྱི་ཡོད་རེད། དེ་ཡོན་ཏན་ཡིན་ཙང་རྫས་གང་ཡང་རུང་བ་ཅིག་ལ་བརྟེན་དགོས་ཀྱི་རེད། ཁོ་རང་གི་རྫས་དེ་ཡོན་ཏན་གྱི་རྟེན་དང་། ཡོན་ཏན་དེ་ངེས་པར་དུ་རྫས་ཅིག་ལ་བརྟེན་དགོས་ཀྱི་ཡོད་པ་སོང་ཙང་གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་དེ་ཁོ་རང་གི་འབྱུང་བ་བཞི་པོ་གང་རུང་གི་རྫས་རེད་བཞག་ཟེར། རེག་བྱ་དེ་རེག་བྱའི་ཡོན་ཏན་གྱི་རྫས་རེག་བྱའི་ཡོན་ཏན་ཡིན་ཙང་འབྱུང་བ་བཞི་པོ་གང་རུང་གི་རྫས་ཨ་ནི་རྫས་ལ་བརྟེན་དགོས་ཀྱི་རེད། ད་དེ་ཡང་ཨ་ནི་ཁོ་རང་འདོད་པ་ལ་ག་རེ་ཡོད་རེད་ཟེར་ལབ་ན་རླུང་ལ་བརྟེན་དགོས་ཀྱི་རེད་བསམ་གྱི་ཡོད་རེད། རླུང་ལ་བརྟེན་དགོས་ཀྱི་རེད་བསམ་གྱིས་དེ་རེག་བྱ་གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་དེ་རླུང་ལ་བརྟེན་པ་སྒྲུབ་པའི་ཆེད་དུ་ཨ་ནི་སྦྱོར་བ་ག་འདྲས་བཀོད་དགོས་པ་རེད་ཟེར་ལབ་ན། ཨ་ནི། རྩྭ་དང་ཤིང་མེད་པའི་མྱ་ངན་གྱི་མཐོངས་ན་ཆོས་ཅན། ཨ་ནི་ག་ས། རླུང་གི་རྫས་ཡོད་དེ་གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་ཡོད་པས་ཟེར་ནས། དང་པོ་རླུང་གི་རྫས་ཡིན་པར་སྒྲུབ་པའི་རྟགས་ཅིག་བཀོད་དགོས་ཡོད་རེད། རླུང་གི་རྫས་རེད། ག་ཟེར་ན་གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་དེ་རྩྭ་དང་ཤིང་མེད་པའི་མྱ་ངན་གྱི་མཐོངས་ན་གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་ཅིག་འདུག་དེ་རླུང་གི་རྫས་རེད། དེ་ནས་ཡང་འོ་ན་ཁྱེད་རང་ལྟ་ན་དེ་རླུང་གི་རྫས་ཡིན་པ་དེ་ག་འདྲ་ཞིག་ན་ཧ་གོ་གི་འདུག་ས་ཆུ་མེ་གསུམ་ལ་ཨ་ནི་གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་དེ་ཁོ་རང་གི་ཡོན་ཏན་དུ་ཡོད་མ་རེད་པས་ཟེར་ལབ་ན་ཡོད་མ་རེད་ཟེར་ཡ་གི་ཚོད་འདྲ་བོ་དེ་ལ་ཨ་ནི་ས་ཆུ་མེ་གསུམ་ལ་ཆོས་ཅན། གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་མེད་དེ་བྱེ་བྲག་པས་མ་མཐོང་བའི་ཕྱིར་ལབ་བཞག་གི་ཡོད་རེད་བ། འོ་འདུག་སེ་ཡིན་ཙང་དེའི། ས་ཆུ་མེ་གསུམ་ལ་གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་མེད་དེ་བྱེ་བྲག་པས་མ་མཐོང་བའི་ཕྱིར་ཟེར་ཡས་ཀྱི་རྟགས་བཀོད་ཡ་དེ་ལ་སློབ་དཔོན་ཕྱོགས་གླང་གིས་ག་རེ་གསུང་གི་ཡོད་རེད་ཟེར་ལབ་ན་ཁྱོད་རང་ནི་བྱེ་བྲག་པས་མ་མཐོང་བ་དེ་ས་ཆུ་མེ་གསུམ་ལ་མེད་ཟེར་ནས་བྱེ་བྲག་པས་མ་མཐོང་བའི་རྒྱུ་མཚན་གྱིས་ས་ཆུ་མེ་གསུམ་ལ་མེད་ཟེར་ལབ་པ་ཙམ་གྱིས་རེད་མ་གཏོགས་ས་ཆུ་མེ་གསུམ་ལ་ཨ་ནི་མེད་པ་དེ་ཁྱོད་རང་གི་ཚད་མས་ངེས་ཡོད་མ་རེད་ལ་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་རེད། འོ་དེ། ས་ཆུ་མེ་གསུམ་ལ་མེད་དེ་ཟེར་ལབ་པ་འདུག་མི་མཐུན་ཕྱོགས་ས་ཆུ་མེ་གསུམ་ལ་གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་དེ་མ་མཐོང་ཙམ་རེད་མ་གཏོགས་རྟགས་ཡང་དག་མ་རེད། རྟགས་ཀྱི་ལྡོག་ཁྱབ་གྲུབ་ཀྱི་མ་རེད་གསུངས་ནས་སློབ་དཔོན་གྱིས་བྱེ་བྲག་པའི་སྦྱོར་བ་འདུག་སེ་བྱས་ནས་བཀག་པ་རེད་བ། དེ་ཡིན་ཙང་། ཁྱོད་རང་གིས་མ་མཐོང་བ་ཙམ་གྱིས་ཨ་ནི་ས་ཆུ་མེ་གསུམ་ལ་གྲང་མིན་དྲོ་མིན་གྱི་རེག་བྱ་སྟོང་མཉམ་པ་མེད་པར་སྒྲུབ་ནུས་ཀྱི་མ་རེད་གསུངས་དེ་བཀག་པ་དེ་ད། སློབ་དཔོན་དབང་ཕྱུག་སྡེ་ལ་ཕར་ཨ་ནི་དཔལ་ལྡན་ཆོས་གྲགས་ཀྱིས་ཕར་བཏང་དུས་གོང་ལ་དེ་འདྲའི་གི་སྦྱོར་བ་བཀག་པ་དེ་མི་རིགས་པར་ཐལ། དེ་འདྲའི་དེ་ལ་ཡང་རྟགས་དེའི་ལྡོག་ཁྱབ་གྲུབ་ཕྱོགས་ཆོས་གྲུབ་པའི་ཞེས་ཟེར་ནས་རྟགས་གསལ་དེ་འདྲའི་བཏང་གི་ཡོད་རེད་བ། ད་འདི་འདི་འདྲ་ཞིག་རེད། སློབ་དཔོན་ག་ས་འདི། སློབ་དཔོན་གྱིས་བྱེ་བྲག་པའི་སྦྱོར་བ་བཀག་པ་མི་རིགས་པར་ཐལ་བ་ནི། ད་འདི་རྩ་བ་ཞེ་ན། ག་ས་མ་མཐོང་ཕྱི་རོལ་མཐོང་བ་ལ། རེད་བས། མ་མཐོང་ཕྱི་རོལ་མཐོང་བ་ལ། ཨ་ནི་མི་བདེན་འཁྲུལ་བ་མེད་པ་ཅན། མ་མཐོང་ཕྱི་རོལ་མཐོང་བ་ལ་མི་བདེན་འཁྲུལ་བ་མེད་པ་ཅན། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པ་ཡིན་ཙང་མ་མཐོང་བའི་ཕྱིར། ཨ་ནི། རེག་བྱ་སྟོང་མཉམ་པ་དེ། མཐོང་བའི་རྫས་ས་ཆུ་མེ་གསུམ་པ་ལ་མི་བདེན་པ་དེ། ཨ་ནི། སྒྲུབ་པ་མི་བདེན་པ་སྒྲུབ་པ་དེ་ལྡོག་ཁྱབ་འཁྲུལ་བ་མེད་པ་ཅན་དེ་ཐལ་འགྲོ་གི་རེད་ཟེར་ན་ནི་མ་མཐོང་ཕྱི་རོལ་མཐོང་བ་ལ་མི་བདེན་འཁྲུལ་བ་མེད་པ་ཅན་དེ་གསུངས་རེད་བ། དེ་ཟེར་དུས་ད་ད་ལྟ། འདི། ཚད་མ་རིགས་རྒྱན་གྱི་ནང་ལ་ཡང་འདི་ཁྱད་པར་ཤེས་ཡོད་རེད། དེ་ཏག་ཏག་ཡིན་པ་འདྲ། ག་རེ་རེད་ཟེར་ན། ཚད་མ་ག་ས་རྣམ་འགྲེལ་རྩ་བའི་ཞེ་ན། མ་མཐོང་ཕྱི་རོལ་མཐོང་བ་ལ་མི་བདེན་འཁྲུལ་བ་མེད་པ་ཅན་གསུངས་པ་ཡིན་ཙང་། ཨ་ནི་མཐོང་བའི་རྫས་ས་ཆུ་མེ་གསུམ་ལ་ཨ་ནི་རེག་བྱ་སྟོང་མཉམ་པ་མི་བདེན་པར་སྒྲུབ་པ་དེ་ཨ་ནི་ལྡོག་ཁྱབ་འཁྲུལ་བ་མེད་པ་ཅན་དུ་ཐལ་ཟེར་ནས་དེ་བཀག་པ་རེད། བྱེ་བྲག་པ་ཁོ་རང་གིས་མཐོང་བའི་རྫས་ས་ཆུ་མེ་གསུམ་ལ་རེག་བྱ་སྟོང་མཉམ་པ་མེད་ཟེར་ཡ་དེ་ཨ་ནི་དེ་འགྲིག་གི་མི་འདུག་གསུངས་ཀྱིས་བཀག་པ་རེད། ཚད་མ་རྣམ་ངེས་ཀྱི་སྐབས་སུ་ཀུན་བཏུས་ཀྱི་དགོངས་པ་བཞེས་ནས་རེད་བ། ཀུན་བཏུས་ཀྱི་དགོངས་པ་ཡིན་པ་ཡོད། ཀུན་བཏུས་ཀྱི་དགོངས་པ་བཞེས་ནས་མ་མཐོང་བའི་ཨ་ནི་ས་ཆུ་མེ་གསུམ་ལ་ཨ་ནི་རེག་བྱ་སྟོང་མཉམ་པ་མི་བདེན་པ་ཁྱོད་རང་གིས་ཁས་ལེན་གྱི་འདུག་དེ་འགྲིག་གི་མི་འདུག་གསུངས་ཀྱིས་བཀག་གི་རེད་ཟེར་ནས་བྱེ་བྲག་ཁྱད་པར་ཤེས་ཡོད་རེད། རྣམ་འགྲེལ་གྱི་སྐབས་སུ་མཐོང་བའི་རྫས་ས་ཆུ་མེ་གསུམ། རྣམ་ངེས་ཀྱི་སྐབས་སུ་མ་མཐོང་བའི་རྫས་ས་ཆུ་མེ་གསུམ་ལ་ཨ་ནི་བྱེ་བྲག་ཏུ་བཀག་གི་རེད་གསུངས་ཡོད་རེད། དེ་གཉིས་ཀ་ཨ་ནི་ཀུན་བཏུས་ཀྱི་དགོངས་པ་དང་ལུང་གི་རང་བཞིན་གྱི་དགོངས་པ་བཞེས་ནས་འོ་འདུག་སེ་གསུང་གི་ཡོད། ད་དེ་ཡིན་པ་འདྲ། བྱེ་བྲག་པས་མཐོང་བའི་རྫས། ད་འདི་མཐོང་བའི་རྫས་རང་གསུངས་འདུག་བ། མཐོང་བའི་རྫས་ས་ཆུ་མེ་གསུམ་ལ་རེག་བྱ་སྟོང་མཉམ་པ་མི་བདེན་ཏེ་ཞེས་སྒྲུབ་པ་ལྡོག་ཁྱབ་འཁྲུལ་བ་མེད་པ་ཅན་དུ་ཐལ། དེ་ལ་ཡང་ཨ་ནི་མ་མཐོང་ལ་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པའི་ཕྱིར། རེད་བ། རེག་བྱ་སྟོང་མཉམ་པ་མི་བདེན་ཏེ། ཨ་ནི་བྱེ་བྲག་པས་མ་མཐོང་བའི་ཕྱིར་ལབ་ཡོང་དུས་རེག་བྱ་སྟོང་མཉམ་པ་དང་མི་ལྡན་ཏེ་བྱེ་བྲག་པས་མ་མཐོང་བའི་ཕྱིར་ཏེ། བྱེ་བྲག་པས་མ་མཐོང་བ་དེ་རེག་བྱ་སྟོང་མཉམ་པ་ལ་ཨ་ནི་མ་མཐོང་ཙམ་ཞིག་རེད། རེད་པ། བྱེ་བྲག་པས་མ་མཐོང་བ་དེ་རེག་བྱ་སྟོང་མཉམ་པ་ལ་མ་མཐོང་བ་ཙམ་ཞིག་ཡོད་པ་སོང་ཙང་ཁྱོད་རང་ལྟར་ན་དེ་ལྡོག་ཁྱབ་གྲུབ་དགོས་ཀྱི་འདུག་འདོད་ན། སློབ་དཔོན་གྱིས་རླུང་གིས་རབ་ཏུ་ཕྱེ་བ་ལས། ད་དེ་ཚད་མའི་བསྟན་བཅོས་བརྒྱ་ཕྲག་གི་ནང་ནས་གང་ཡིན་ན་དེ་འདྲའི་གཅིག་གི་ནང་ནས་ཡིན་འགྲོ། རླུང་གིས་རབ་ཏུ་ཕྱེ་བ་ལས་གལ་ཏེ། ད་ལུང་འགལ་དྲུག་པ་འདི་རེད། ལུང་དེ། གལ་ཏེ་མ་མཐོང་བ་ཙམ་གྱིས་མཐོང་བ་དག་ལ་ཟེར་དུས། གལ་ཏེ་བྱེ་བྲག་པ་ཁོ་རང་གིས་མ་མཐོང་བ་ཙམ་གྱིས་མཐོང་བའི་རྫས་ས་ཆུ་མེ་གསུམ་པོ་དེ་ལ། ས་ཆུ་མེ་གསུམ་པོ་དག་ལ། ཨ་ནི་རེག་བྱ་སྟོང་ཉམས་པ་འགོག་པར་བྱེད་ན་དེ་ཡང་རིགས་པ་མ་ཡིན་ནོ་ཞེས་བཀག་པ་མི་རིགས་པར་འགྱུར་རོ། ད་ཚིག་དེ་དེ་རེད་ད། གལ་ཏེ་མ་མཐོང་བ་ཙམ་གྱིས་མཐོང་བ་དག་ལ་འགོག་པར་བྱེད་ན་དེ་ཡང་རིགས་པ་མ་ཡིན་ནོ་ཟེར། ལུང་དེ་ད་ལུང་འགལ་དྲུག་པ་གི་ལུང་དེ་དེ་རེད། ཞེས་བཀག་པ་མི་རིགས་པར་འགྱུར་རོ་ཅེས། ཡང་སློབ་དཔོན་གྱིས། སྣང་རུང་ལ་མ་མཐོང་བས་འགོག་ཏུ་ཆུག་ན་ཡང་། སྣང་མི་རུང་གི་གཞི་ལ་གང་གིས་འགོག་ཅེས་དྲིས་པས། དེ་ནི་སློབ་དཔོན་གྱིས་ཕར་བྱེ་བྲག་པ་ལ་ཡ། ཨ་ནི་ཁྱོད་རང་གིས་མཐོང་བའི་རྫས་ས་ཆུ་མེ་གསུམ་པོ་དེ་ལ། ཨ་ནི་ཁྱོད་རང་གིས་རེག་བྱ་སྟོང་ཉམས་པ་བྱེ་བྲག་པས་མ་མཐོང་བའི་རྒྱུ་མཚན་གྱིས་མེད་པར་སྒྲུབ་ཀྱི་ཡོད་ན། བྱེ་བྲག་པས་མཐོང་མི་རུང་བའི་ས་ཆུ་མེ་གསུམ་པོ་ལ་རེག་བྱ་སྟོང་ཉམས་པ་མེད་པ་ག་འདྲ་བྱས་ནས་ཁྱོད་སྒྲུབ་ཀྱི་ཡིན་ཟེར་ནས་ཕར་དྲིས་དུས། དེ་ཡང་མ་མཐོང་བས་འགོག་གོ་ཞེ་ན། དེ་ལ་ཡང་དཔེར་ན་མི་སྣང་བའི་རྫས་ས་ཆུ་མེ་གསུམ་པོ་ལ་ཆོས་ཅན། ཨ་ནི་རེག་བྱ་སྟོང་ཉམས་པ་མི་བདེན་ཏེ། ཨ་ནི་རེག་བྱ་སྟོང་ཉམས་པ་བྱེ་བྲག་པས་མ་མཐོང་བའི་ཕྱིར་ཟེར་ནས་དེ་ཡང་མི་མཐོང་བས་འགོག་གོ་ཞེ་ན་ཀུན་ལས་བཏུས་ལས། གང་ཡང་གལ་ཏེ། མ་མཐོང་བ་ཙམ་གྱིས་མི་སྣང་བ་དག་ལ་འགོག་པར་བྱེད་ན་དེ་ཡང་རིགས་པ་མ་ཡིན་ནོ་ཞེས་གསུངས་སོ། དེ་ལུང་གཉིས་ཡོད་རེད་ད། དེ་ག་རེ་ཟེར་ན་ཀུན་བཏུས་ཀྱི་ནང་ལོགས་ལ་སྣང་མི་རུང་ལ་བྱེ་བྲག་ཏུ་བཀག་པ། ག་རེ་ཟེར་ན། གང་ཡང་གལ་ཏེ། མ་མཐོང་བ་ཙམ་གྱིས་ཟེར་དུས་བྱེ་བྲག་པས་རེག་བྱ་སྟོང་ཉམས་པ་དང་ལྡན་པ་མ་མཐོང་བ་ཙམ་གྱིས། ཨ་ནི་མི་སྣང་བའི་ཨ་ནི་ས་ཆུ་མེ་གསུམ་པོ་དག་ལ་ཡང་ཨ་ནི་རེག་བྱ་སྟོང་ཉམས་པ་འགོག་པར་བྱེད་ན་དེ་ཡང་རིགས་པ་མ་ཡིན། དེ་ཡང་ལྡོག་ཁྱབ་འཁྲུལ་བ་མེད་པ་ཅིག་མ་རེད། ཁྱབ་པ་འཁྲུལ་དུ་ཡོད་རེད། རིགས་པ་མ་ཡིན་ནོ་ཞེས་གསུངས་སོ། སྔ་མ་ཀུན་ལས་བཏུས་སུ་དྲངས་པ་ནི་རབ་བྱེད་ཐོར་བུ་བ་དྲངས་པའོ་ཅེས། ད་སྔ་མ་ད་ལྟ་ཡི་གེ་སྒང་ལ་ཡ། གལ་ཏེ་མ་མཐོང་བ་ཙམ་གྱིས་མཐོང་བ་དག་ལ་འགོག་པར་བྱེད་ན་དེ་ཡང་རིགས་པ་མ་ཡིན་ཟེར་ཡ་འདི་ཀུན་བཏུས་ཀྱི་ནང་ལ་དྲངས་འདུག་དེ་ནི་རབ་བྱེད་ཐོར་བུ་བ་ཚུར་དྲངས་པ་རེད་གསུངས་དུས། ཚད་མའི་བསྟན་བཅོས་བརྒྱ་ཕྲག་གི་རབ་བྱེད་མང་པོ་ཞིག་བརྩམས་པ་ཡིན་ཙང་དེའི་ནང་ནས་ཚུར་དྲངས་པ་རེད་གསུང་གི་མེད་འགྲོ། ད་འདི་ཞེ་དྲག་གི་ཨ་ནི་གསལ་པོ་བྱུང་མ་སོང་རེད་བ། ཀུན་བཏུས་ཀྱི་ནང་ལོགས་ཡ་ལུང་འདི་རག་ཁག་པོ་འདུག་ཕལ་ཆེར་རག་གི་མི་འདུག་སྟེ། ད་དེ་སྤྱིར་བཏང་ཀུན་བཏུས་ལ་ད་ལྟ་འགྱུར་གསར་རྙིང་གཉིས་ཡོད་ས་རེད། དེ་འདྲའི་གི་ཁྱད་པར་འདྲ་པོ་ཅིག་ཡིན་འགྲོ། ད་ང་རང་ཚོའི་ལག་པ་ལ་རྒྱག་ཡོད་དུ་གཅིག་མ་གཏོགས་རྒྱག་མེད་པ་རེད་བ། འོ་འདུག་སེ་རེད། བྱེ་བྲག་པས་སྣང་དུ་རུང་མི་རུང་གི་ས་ཆུ་མེ་རླུང་ཙམ་ལ་གཟུགས་ཡོན་ཏན་དང་ལྡན་པས་མཐོང་བའི་རྫས་ཞེས་བྱའོ། ད་སྤྱིར་བཏང་ཁོ་རང་གིས་སྣང་དུ་རུང་མི་རུང་ཟེར་དུས་གོང་ལ་སྣང་དུ་རུང་བའི་ས་ཆུ་མེ་གསུམ་པོ་དང་སྣང་མི་རུང་གི་ས་ཆུ་མེ་གསུམ་པོ་ཟེར་ལབ་ཡོང་དུས་ས་ཆུ་མེ་རླུང་བཞི་དེ་སྤྱི་ཙམ་པ་གཅིག་ལ། སྣང་དུ་རུང་མི་རུང་གི་ས་ཆུ་མེ་རླུང་སྤྱི་ཙམ་པ་དེ་ལ་ཨ་ནི་གཟུགས་ཡོན་ཏན་དང་ལྡན་པས་མཐོང་བའི་རྫས་ཟེར་ནས་རྫས་ལ་བཞག་དགོས་པ་རེད། དེ་ལ་ཡང་མཐོང་བའི་རྫས་བཞག་དགོས་པ་རེད། ག་རེ་ཡོན་ཏན་དང་ལྡན་གྱི་རེད་ཟེར་ལབ་ན། ད་དཔེར་ན་ཨ་ནི་རླུང་ལྟ་བུ་ལ་རེག་བྱའི་གྲོགས་མེད་གྲོགས་མེད་ཀྱི་རེག་བྱ་སྟོང་ཉམས་པའི་ཡོན་ཏན་ལྡན་པ་དང་། ད་ས་ལྟ་བུ་ལ་ལྕི་བའི་ལྕི་བ་ལ་སོགས་པ་དང་། ཨ་ནི་ཆུ་ལ་གཤེར་བ་ལ་སོགས་པའི་ཡོན་ཏན་དང་ལྡན་པ་ཡོན་ཏན་དང་ལྡན་གྱི་རེད། ཁོ་རང་གི་དེའི་ཨ་ནི་རྫས་ཞེས་བྱའོ་ཅེས། དེས་ན་རླུང་གི་རབ་བྱེད་ཀྱི་དོན་འདིར་བཤད་པ་མཐོང་བ་ལ་ཞེས་པས་སྣང་དུ་རུང་མི་རུང་གི་ཆོས་གསུམ་པོ་ཙམ་ལ་མ་མཐོང་བས་མེད་པར་སྒྲུབ་པ་འགོག་པར་མཛད་ལ། ད་རེད་བ། རླུང་གི་རབ་བྱེད་ཀྱི་སྐབས་སུ་སྣང་དུ་རུང་མི་རུང་གི་སྤྱི་ཙམ་པ་རེད་བ། ས་ཆུ་མེ་རླུང་། ས་ཆུ་མེ་རླུང་བཞི་གི་ནང་ནས་ས་ཆུ་མེ་གསུམ་པོ་ཙམ་ལ་ཨ་ནི་བྱེ་བྲག་པས་མ་མཐོང་བའི་རྒྱུ་མཚན་གྱིས་མེད་པར་སྒྲུབ་པ་དེ། རེག་བྱ་སྟོང་ཉམས་པ་མེད་པར་སྒྲུབ་པ་དེ་འགོག་པར་མཛད་ལ་རེད། མཛད་པ་རེད། མཛད་ལ། ཀུན་ལས་བཏུས་ཀྱིས་སྣང་མི་རུང་ལ་བྱེ་བྲག་ཏུ་དགག་པ་མཛད་དོ་ཟེར་དུས། ཀུན་ལས་བཏུས་ཀྱི་སྐབས་སུ་སྣང་དུ་མི་རུང་བའི་ས་ཆུ་མེ་གསུམ་པོ་དེ་ལ་ཡང་ཨ་ནི་བྱེ་བྲག་པས་རེག་བྱ་སྟོང་ཉམས་པ་མ་མཐོང་བའི་རྒྱུ་མཚན་གྱིས་མེད་པར་སྒྲུབ་ནུས་ཀྱི་མ་རེད་གསུངས་ཀྱིས་བྱེ་བྲག་ཏུ་དགག་པ་མཛད་པ་རེད། གལ་ཏེ་མ་མཐོང་བ་ཙམ་གྱིས་མི་སྣང་བ་དག་ལ་འགོག་པར་བྱེད་ན་དེ་ཡང་རིགས་པ་མ་ཡིན་ནོ་གསུངས་ཡང་དེའི་ལུང་དེ་རེད། འགོག་པར་མཛད་དོ། དགག་པ་མཛད་དོ་ཅེས། དགག་གཞི་སྣང་རུང་ཡིན་ཡང་། ད་དགག་གཞི་ས་ཆུ་མེ་གསུམ་པོ་དེ་སྣང་དུ་རུང་བ་ཡིན་ན་ཡང་། དགག་གཞིའི་ཆོས་སྣང་དུ་མི་རུང་ན་ཡང་མ་མཐོང་བས་འགོག་མི་ནུས་ན། དགག་གཞི་ས་ཆུ་མེ་གསུམ་པོ་དེ་སྣང་གི་ཡོད་པ་བྱས། དེའི་སྟེང་དུ་དགག་གཞིའི་ཆོས་ཨ་ནི་རེག་བྱ་སྟོང་ཉམས་པ་དེ་མ་སྣང་བའི་རྒྱུ་མཚན་གྱིས་རེད་བ། སྣང་དུ་མི་རུང་བ་ཡིན་ཙང་མི་མཐོང་བའི་རྒྱུ་མཚན་གྱིས་ཨ་ནི་རེག་བྱ་སྟོང་ཉམས་པ་མེད་པར་སྒྲུབ་ནུས་ཀྱི་མ་རེད། མ་མཐོང་བས་འགོག་མི་ནུས་ན། རེག་བྱ་སྟོང་ཉམས་པ་འགོག་མི་ནུས་ན། གཉིས་ཀ་སྣང་མི་རུང་ཡིན་ན་འགོག་ག་ལ་ནུས་སྙམ་དུ་དགོངས་ནས་ཟེར། ད་ལྟ་རེད་བ། ཨ་ནི་ས་ཆུ་མེ་གསུམ་པོ་དེ་མཐོང་དུ་ཡོད་པ་བྱས། ཨ་ནི་རེག་བྱ་སྟོང་ཉམས་པ་དེ་མ་མཐོང་བ་བྱས། དེ་མ་མཐོང་བའི་རྒྱུ་མཚན་ཙམ་གྱིས་རེག་བྱ་སྟོང་ཉམས་པ་ཡོད་པ་དེ་དགག་ནུས་ཀྱི་ཡོད་མ་རེད། དེ་མི་ནུས་པ་ཡིན་ཙང་ཨ་ནི་ས་ཆུ་མེ་གསུམ་པོ་སྣང་དུ་མི་རུང་བའི་ས་ཆུ་མེ་གསུམ་པོ་ལ་ཡང་རེག་བྱ་སྟོང་ཉམས་པ་ཨ་ནི་མ་མཐོང་བའི་རྒྱུ་མཚན་གྱིས་དེ་འགོག་ག་ལ་ནུས། དེ་ལས་ཀྱང་ཨ་ནི་འགོག་ནུས་ཀྱི་མ་རེད། ད་སོ་སོའི་གི་ང་རང་ཚོ་ནམ་རྒྱུན་ག་ཟེར་ན་ཉི་མའི་གུང་ལ་མ་མཐོང་བ་ཅིག་ཨ་ནི་མཚན་མོའི་གུང་ལ་མཐོང་གི་མ་རེད་ཟེར་ཡ་ཞིག་ཡོད་རེད་པ། འོ་དེ་ཟེར་གི་ཡོད་རེད། ད་དོན་དག་ ཨ་ནི་ཉི་མའི་གུང་ལ་མ་མཐོང་བ་ཅིག་མཚན་མོའི་གུང་ལ་མཐོང་གི་མ་རེད་ཟེར་ཚོད་དེ་བརྩི་ཟེར་གོ་བ་རེད། སྣང་རུང་གི་ས་ཆུ་མེ་གསུམ་པོ་དེ་ལ་རེག་བྱ་སྟོང་ཉམས་པ་མ་མཐོང་བའི་རྒྱུ་མཚན་གྱིས་མེད་པར་སྒྲུབ་ནུས་ཀྱི་མེད་པ་ཡིན་ན། སྣང་དུ་མི་རུང་བའི་ས་ཆུ་མེ་གསུམ་པོ་ལ་རེག་བྱ་སྟོང་ཉམས་པ་མ་མཐོང་བའི་རྒྱུ་མཚན་གྱིས་དེ་ལས་ཀྱང་ཁ་བ་སྒྲུབ་ནུས་ཟེར་ཡ་འདྲ་བོ་ཅིག་རེད་པ། འགོག་ག་ལ་ནུས་སྙམ་དུ་དགོངས་ནས། འདིར་རང་འགྲེལ་དུ་ཟེར་དུས་ད་འདི་ཀུན་བཏུས་རང་འགྲེལ་ཡིན་པ་རེད། རང་འགྲེལ་དུ། སྣང་བ་དང་ཟེར་དུས། ད་འདི་དགག་གཞིའི་ཆོས། མིན་འགྲོ། དགག་གཞིའི་ཆོས་དེ་སྣང་དུ་རུང་བ་བྱས། དེའི་རང་བཞིན་གྱི་ཡུལ་ལ་ཟེར་དུས་དགག་གཞི་དེ་ཡིན་པ་རེད། དེ་རང་བཞིན་གྱི་ཡུལ་ལ་ཡོད་པ་ཙམ་འགོག་པ་མ་ཡིན་པའི་ཕྱིར་རོ། དེ་བྱེད་དུས་རང་བཞིན་གྱི་ཡུལ་དགག་གཞི་སྣང་དུ་རུང་བའི་རང་བཞིན་གྱི་ཡུལ་དེ་དགག་གཞི་སྣང་དུ་རུང་བའི་ཡུལ་དེ་ལ། ཨ་ནི་དགག་གཞིའི་ཆོས་རེག་བྱ་སྟོང་ཉམས་པ་དེ་སྣང་རུང་ག་ས། དེ་ལ་ཡང་ཨ་ནི་དགག་ནུས་ཀྱི་མ་རེད་ཟེར་ཡ་འདྲ་བོ་ཅིག་ཨ་ནི་རང་བཞིན་གྱི་ཡུལ་ལ་ཡོད་པ་ཙམ་འགོག་པ་མ་ཡིན་པའི་ཕྱིར་རོ། དེ་གསུངས་དུས་འདིའི་འོག་ལ་འདི་ནས་གསུངས་འདུག་བ། དེ་ཉིད་ས་ལ་སོགས་པ་སྤྱི་བཟུང་ནས་དགག་པ་སྨྲས་སོ་ཞེས་གསུངས་ཏེ། དེ་ཟེར་དུས་ག་རེ་ག་རེ་ཟེར་དགོས་པ་རེད་ཟེར་ལབ་ན། སྤྱིར་བཏང་ད་ལྟ་བཀག་ཡག་དེ། མཐོང་བའི་རྫས་ས་ཆུ་མེ་གསུམ་པོ་ཙམ་ལ་ཨ་ནི་རེག་བྱ་སྟོང་ཉམས་པ་བཀག་པ་ཡང་རེག་བྱ་སྟོང་ཉམས་པ་མི་ལྡན་པར་སྒྲུབ་པ་དེ་ཙམ་བཀག་པ་ཡང་མ་རེད། མི་མཐོང་བའི་རྫས་ས་ཆུ་མེ་གསུམ་པོ་དེ་ལ་རེག་བྱ་སྟོང་ཉམས་པ་མི་ལྡན་པར་སྒྲུབ་པ་དེ་ཙམ་བཀག་པ་ཡང་མ་རེད། འོ་ན་ག་རེ་རེད་ཟེར་ན། ས་ཆུ་མེ་གསུམ་པོ་སྤྱི་བཏང་ནས་ཨ་ནི་རེག་བྱ་སྟོང་ཉམས་པ་མི་ལྡན་ཏེ་བྱེ་བྲག་པས་མ་མཐོང་བའི་ཕྱིར་ཟེར་ཡ་དེ་དགག་དགོས་ཀྱི་རེད་གསུང་ཡག་ཚོད་འདྲ་པོ་ཅིག་ཡིན་པ་རེད། སྤྱི་བཟུང་ནས་དགག་པ་སྨྲས་སོ་ཞེས་གསུངས་ཏེ། སྔ་མ་ནི་ཟེར་དུས་སྣང་བ་དང་ཞེས་པ་འདི་ཨ་ནི་དགག་གཞིའི་ཆོས་སྣང་རུང་དང་། དེའི་རང་བཞིན་གྱི་ཡུལ་ནི་དགག་གཞི་སྣང་རུང་ངོ་། དགག་གཞི་ས་ཆུ་མེ་གསུམ་པོ་སྣང་དུ་རུང་བའི་གཞི་ལ་དགག་གཞིའི་ཆོས་ཨ་ནི་རེག་བྱ་སྟོང་ཉམས་པ་དེ་ཨ་ནི་སྣང་དུ་རུང་བ་ཙམ་གྱིས་སྣང་དུ་རུང་བ་ཡིན་ན་ཡང་ཨ་ནི་དེ་འདྲའི་རེག་བྱ་སྟོང་ཉམས་པ་དེ་སྣང་དུ་མི་རུང་སྟེ་བྱེ་བྲག་པས་མ་མཐོང་བའི་ཕྱིར་ཟེར་ཡ་དེ་ཨ་ནི་འགོག་ནུས་ཀྱི་མ་རེད་ཟེར་ཡ་ཅིག་རེད་བ། ཡོད་པ་ཙམ་འགོག་པ་མ་ཡིན་པའི་ཕྱིར་རོ། དགག་གཞི་སྣང་རུང་ངོ་། དེ་ཙམ་ལ་འགོག་པ་མིན་པར་ཟེར་ལབ་དུས། སྣང་རུང་གི་གཞི་ཙམ་ལ་ཨ་ནི་རེག་བྱ་སྟོང་ཉམས་པ་འགོག་པ་དེ། རེག་བྱ་སྟོང་ཉམས་པ་མེད་པར་སྒྲུབ་པ་དེ་ཨ་ནི་འགོག་པ་མིན་པར། བྱེ་བྲག་པའི་སྣང་དུ་རུང་མི་རུང་གི་སྤྱི་བཟུང་ནས་དགག་པ་སྨྲས་པས་མི་རིགས་པའོ། དེ་རེད་བ། ད་ཁྱོད་རང་གིས། རེག་བྱ་སྟོང་ཉམས་པ་མི་ལྡན་པའི་ས་ལྟ་བུ་ཅིག་ཆོས་ཅན་བཙུགས་ནས། དེ་ལ་རེག་བྱ་སྟོང་ཉམས་པ་མི་ལྡན་ཏེ་ཨ་ནི་བྱེ་བྲག་པས་མ་མཐོང་བའི་ཟེར་ཡ་འདྲ་པོ་དང་། ཡང་ན་སྣང་དུ་མི་རུང་བའི་རེག་བྱ་སྟོང་ཉམས་པ་དང་མི་ལྡན་པའི་ཡང་ཆོས་འདྲ་པོ་ཅིག་ཆོས་ཅན་བཙུགས་ཅིག་དེ་ལ་རེག་བྱ་སྟོང་ཉམས་པ་མི་ལྡན་ཏེ་བྱེ་བྲག་པས་མ་མཐོང་བའི་ཟེར་ཡ་དེ་འདྲས་མ་ཡིན་པ་བྱས། སྤྱིར་ཨ་ནི་བྱེ་བྲག་པ་ཁོ་རང་གི་ལུགས་ལ་ཡ་ཨ་ནི་ས་ཆུ་མེ་གསུམ་པོ་དེ་ལ་རེག་བྱ་སྟོང་ཉམས་པ་ཟེར་ཡ་དེ་ཡོད་མ་རེད་དེ། བྱེ་བྲག་པས་མ་མཐོང་བའི་ཕྱིར་ཟེར་ཡ་ཨ་ནི་སྤྱིར་བཟུང་ནས་དགག་པ་སྨྲས་པས་མི་རིགས་པའོ་ཟེར་དུས། སྤྱིར་བཟུང་ནས་ཨ་ནི་རེག་བྱ་སྟོང་ཉམས་པ་དེ་ཡོད་པ་དེ་ཨ་ནི་དགག་བྱས། རེག་བྱ་སྟོང་ཉམས་པ་དང་མི་ལྡན་པར་སྒྲུབ་པ་དེ་ཨ་ནི་མི་རིགས་པ་རེད། འགྲིག་གི་མ་རེད། དེས་ད་འདུག་གསུངས་འདུག་བ། བྱེ་བྲག་པའི་མཐའ་གཞན་འགོག་པའི་རིགས་པས་རེག་བྱ་སྟོང་ཉམས་པ་འབྱུང་བའི་ཡོན་ཏན་དང་། མཐའ་གཞན་འགོག་པའི་རིགས་པ་ཟེར་ལབ་དུས་ད་རེག་བྱ་སྟོང་ཉམས་པ་དེ་སྤྱིར་བཏང་ཨ་ནི་འབྱུང་བའི་ཡོན་ཏན་རེད། དེ་ཡང་ཨ་ནི་ས་ཆུ་མེ་རླུང་བཞི་བོ་གང་རུང་གི་ཡོན་ཏན་ཡིན་དགོས་པ་ལས། དེ་ཡང་རླུང་ལ་བརྟེན་པར་སྒྲུབ་འདོད་ནས་ཆོས་གསུམ་ལ་བརྟེན་པ་འགོག་པའི་ཆེད་དུ་བཀོད་པ་ཡིན་ནོ། དང་པོ་ཁོ་རང་གིས་རླུང་ལ་བརྟེན་པར་སྒྲུབ་པའི་རྟགས་ཅིག་བཀོད་ཡོད་རེད། ད་ད་ལྟ་འདི་མི་འདུག་བ། གཞུང་གཞན་དག་ལ་ཡོད་རེད། རེད་བ། མེ་དང་ཤིང་མེད་པའི་མྱ་ངན་གྱིས་མཐོང་ན་ཆོས་ཅན། ཨ་ནི་རེག་བྱ་སྟོང་ཉམས་པ་ཡོད་དེ། རླུང་གི་རྫས་ཡོད་དེ། རེག་བྱ་སྟོང་ཉམས་པ་ཡོད་པའི་ཟེར་གྱི། རེག་བྱ་སྟོང་ཉམས་པ་དེ་རླུང་གི་རྫས་ཡིན་པར་སྒྲུབ་པའི་རྟགས་ཅིག་བཀོད་ཡོད་རེད། དེ་ནས་མཐའ་གཞན་བཀག་ཡོང་དུས་གོང་ལ་ས་ཆུ་མེ་གསུམ་ལ་ཆོས་ཅན། རེག་བྱ་སྟོང་ཉམས་པ་མི་ལྡན་ཏེ་བྱེ་བྲག་པས་མ་མཐོང་བའི་ཟེར་ན་ཡང་ཕར་ཅིག་བཀག་ཡོད་རེད་བ། འོ་འདུག་སེ་ཡིན་ཙང་རླུང་ལ་བརྟེན་པར་སྒྲུབ་འདོད་ནས་ཆོས་གསུམ་ལ་བརྟེན་པ་འགོག་པའི་ཆེད་དུ་བཀོད་པ་ཡིན་ནོ་གསུངས་རྒྱུ་བྱས། དེ་གི་ལུང་འགལ་དྲུག་པ་དེ་རེད། དོན་དག་རྡོག་རྡོག་དེ་ལ་ལུང་འགལ་དྲུག་པ་དེ་ལ་སྣང་རུང་གི་ས་ཆུ་མེ་གསུམ་ལ་བཀག་ཡག་དེ་རྣམ་འགྲེལ་རྩ་བའི་གཙོ་བོ་བྱས། སྣང་མི་རུང་གི་ཨ་ནི་ས་ཆུ་མེ་གསུམ་པོ་དེ་ལ་རེག་བྱ་སྟོང་ཉམས་པ་དང་མི་ལྡན་ཟེར་ཡག་དེ་བཀག་ཡག་དེ་རྣམ་ངེས་ཀྱི་ནང་ལ་གཙོ་བོ་ཞིག་བཀག་དེ་གཉིས་བཀག་ཡོང་དུས་གོང་ལ་དོན་དག་དེ་ལ་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་ཡོད་རེད་དེ། ཨ་ནི་ཁྱབ་པ་འཁྲུལ་དུ་ཡོད་རེད་གསུངས་ཀྱི་བཀག་ཡག་དེའི་ཐོག་ནས་ཨ་ནི་ཁྱོད་རང་འགྲིག་གི་མི་འདུག་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱི་ལྡོག་ཁྱབ་གྲུབ་ཀྱི་ཡོད་ན། ད་ལྟ་དེ་ལ་ཡང་ཨ་ནི་ལྡོག་ཁྱབ་འཁྲུལ་བ་མེད་པ་ཅན་དུ་ཁས་ལེན་དགོས་ཀྱི་འདུག་སྟེ། སློབ་དཔོན་གྱི་ལྡོག་ཁྱབ་འཁྲུལ་བ་ཅན་དུ་གསུངས་ཤག་གཅིག་དེ་རླུང་གི་རང་བཞིན་ཨ་ནི་ལུང་གཅིག་དང་། ཨ་ནི་སྣང་མི་རུང་གི་གཞི་ལ་འགོག་པ་དེ་ཨ་ནི་ཀུན་བཏུས་ཀྱི་ནང་ལ་གསུངས་ཤག་ཟེར་ནས་ད་དོན་དག་རྡོག་རྡོག་དེ་འདྲ་ཞིག་ཆགས་ཀྱི་འདུག་བ། དེ་གི་ལུང་འགལ་དྲུག་དེ་ཕྱིན་པ་རེད། ད་ལུང་འགལ་གྱི་ནང་ལོགས་ཀྱི་ད་ལྟ་སྤྱིར་བཏང་ང་རང་ཚོའི་ལུང་འདི་ཚོ་མར་གསལ་པོ་ཞིག་ཅིག་བྱས་འདི་ཚོ་ད་སྒང་ནས་མར་ཁོ་རིམ་པ་བཞིན་དུ་སོང་ཡོད་པ་སོང་ཙང་ད་ཡང་བསྐྱར་སྐོར་ར་རྒྱག་མི་དགོས་པ་བྱས། ཨ་ནི་སློབ་དཔོན་གྱིས་ད་ང་ཚོ་མི་ཤེས་པ་ལ་འགལ་བ་བསྟན་པ་ཟེར་ཡ་དེ་ལ་རྩ་བའི་ས་བཅད་གཉིས་བྱུང་བ་ནང་ནས་མངོན་སུམ་གྱི་གནོད་པ་བསྟན་པ་ཟེར་ཡ་དེ་སླེབས་པ་རེད། ད་ང་ཚོ་འདི་ནས་མར་བང་སྒྲིག་ཅིག་ཀློག་པ་ཡིན། གཉིས་པ་ནི་གསུངས་ས་དེ་མངོན་སུམ་གྱི་གནོད་པ་བསྟན་པ་ཟེར། ད་མངོན་སུམ་གྱི་གནོད་པ་བསྟན་དུས་ག་འདྲ་ཞིག་བསྟན་དགོས་པ་རེད་ཟེར་ལབ་ན། སྐྱུ་རུ་རའི་ཞིང་འོ་མ་ཡིས་བཅུས་པའི་ཞིང་པ་རྣམས་ཀྱིས་དེ་རོ་མངར་བ་མཐོང་གི། གཞན་ལ་མ་མཐོང་ན། སྐྱུ་རུ་རའི་རྟགས་ལས་དེ་འདྲའི་ཞིང་ལས་ སྐྱུ་རུ་ར་ནི་སྐྱེས་པའི་དེ་འདྲའི་ཞིང་ལས་སྐྱེས་པའི་སྐྱུ་རུ་ར་རོ་མངར་དང་ལྡན་པ་སྤོ་རིགས་པར་ཐལ། མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པའི་ཕྱིར། ག་རེ་གསུང་གི་ཡོད་རེད་ཟེར་ལབ་ན། དཔེར་ན་ལུང་པ་གཅིག་ལ། རེད་པ། ཨ་ནི་སྐྱུ་རུ་ར་དེ་འོ་མའི་ད་ང་ཚོ་ཆུ་བླུག་ཡག་གི་ཚོད་འདྲ་བོ་དེ་ལ་ཁོ་འོ་མ་བླུགས་འདི་བྱེད་ཀྱི་ཡོད་ས་རེད་པ། ད་དེ་ཡོང་གི་ཡོད་རེད། ཁོ་ག་ཟེར་ན་སྐྱུ་རུ་ར་གི་རོ་མངར་མོ་ཡོང་ཡག་གི་ཆེད་དུ་ཨ་ནི་འོ་མ་གི་བཅུད་བྱས། ཨ་ནི་ཆུ་བླུག་ཡག་གི་ཚོད་འདྲ་བོ་དེ་ལ་འོ་མའི་གི་བཅུད་ནི་ཨ་ནི་སྐྱུ་རུ་ར་རོ་མངར་པོ་དང་ལྡན་པ་ཅིག་བཟོ་གི་ཡོད་རེད་པ། དེ་བཟོ་དུས་དེ་འདྲའི་ཞིང་པ་ཁོ་རང་ཚོའི་གི་སྐྱུ་རུ་ར་བོ་ར་ཟེར་དུས་རོ་མངར་དང་ལྡན་པ་ཅིག་ཁས་ལེན་གི་ཡོད་རེད་པ། སྐྱུ་རུ་ར་ཟེར་དུས་རོ་མངར་པོ་རེད་ཟེར་འདི་འདྲ་འདི་འདྲ་ཞིག་བཟོ་གི་ཡོད་རེད་ཟེར་ལབ་ཀྱི་རེད་པ། དེ་ཡིན་ཙང་རྟགས་ག་འདྲ་ཞིག་བཀོད་ཀྱི་ཡོད་རེད་ཟེར་ལབ་ན། འོ་མས་བཅུས་པའི་ཞིང་ལས་སྐྱེས་པའི་སྐྱུ་རུ་ར་ཆོས་ཅན། རོ་མངར་དང་ལྡན་པ་ཡིན་ཏེ་སྐྱུ་རུ་ར་ཡིན་པའི་ཕྱིར་ཟེར་རྟགས་བཀོད་ཀྱི་ཡོད་རེད། འོ་མས་བཅུས་པའི་ཞིང་པ་ག་ས་འོ་མས་བཅུས་པའི་ཞིང་ལས་སྐྱེས་པའི་སྐྱུ་རུ་ར་ཆོས་ཅན། རོ་མངར་མོ་དང་ལྡན་ཏེ་སྐྱུ་རུ་ར་ཡིན་པའི་ཕྱིར་རྟགས་བཀོད་ཡོང་དུས། དེ་འདྲའི་ཨ་ནི་འོ་མས་བཅུས་པའི་ཞིང་པ་ཁོ་རང་ཚོའི་གི་སྐྱུ་རུ་ར་དེ་རོ་སྐྱུར་མོ་ལ་ཡོད་པ་ཨ་ནི་མཐོང་ཡོད་མ་རེད། ཁོ་རང་ཚོས་ག་རེ་རེད་ཟེར་ན། རོ་མངར་མོ་རྐྱང་བཟོས་ནས་འོ་མའི་གི་བཅུད་ཀྱིས་རོ་མངར་མོ་བཟོ་གི་ཡོད་པ་སོང་ཙང་རོ་མངར་མོ་ཆགས་བསྡད་ཡོད་རེད། དེ་འདྲའི་ཨ་ནི་ཞིང་པ་འདི་ཚོས་རོ་སྐྱུར་མོ་ལ་ཡོད་པ་མཐོང་ཡོད་མ་རེད། མངར་མོ་མ་ཡིན་པ་ལ་ཡོད་པ་མཐོང་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་ཨ་ནི་ད་ལྟ་འོ་མས་བཅུས་པའི་ཞིང་ལས་སྐྱེས་པའི་སྐྱུ་རུ་ར་ཆོས་ཅན། རོ་མངར་དང་ལྡན་ཏེ་སྐྱུ་རུ་ར་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མ་མཐོང་ཙམ་ཡོད་པ་སོང་ཙང་ཨ་ནི་ལྡོག་ཁྱབ་གྲུབ་པ་ཐལ་འགྲོ་གི་འདུག་དེ་ལ་ཡང་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་ན་ལྡོག་ཁྱབ་གྲུབ་པ་ཐལ་འགྲོ་གི་འདུག་ལྡོག་ཁྱབ་གྲུབ་སོང་ན་དེ་འདྲའི་དེ་རྟགས་ཡང་དག་ཆགས་དགོས་ཀྱི་འདུག་སྟེ། རྟགས་ཡང་དག་མ་རེད། ཁྱབ་པ་འཁྲུལ་འགྲོ་གི་རེད། དེ་མ་ཚད་སྐྱུ་རུ་ར་སྐྱུར་མོ་གཅིག་ཨ་ནི་འཕྲད་པ་དེའི་ཚེ་ན། རེད་པ། ཞིང་ལས་སྐྱེས་པའི་སྐྱུ་རུ་ར་དེ་ཨ་ནི་སྐྱུར་མོ་ཞིག་འཕྲད་སོང་ན། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མངོན་སུམ་དུ་མཐོང་བྱས་རྟགས་ཡང་དག་མ་ཡིན་པ་རེད་གསུངས་ནས་གསུང་ཡག་གི་ཚུལ་འདྲ་པོ་དེ་རེད། རེད་པ། དེ་ལ་ཡང་རྩ་བ་བྱས་ན། ག་རེ་རེད། ད་རྩ་བ་བྱས་ན། ཡུལ་ལ་སོགས་པའི་ཁྱད་པར་ལས། རྫས་ལ་ནུས་པ་ཐ་དད་སྣང་། དེ་ལ་གཅིག་མཐོང་གཞན་ལ་དེ། ཡོད་པ་ངེས་པ་རིགས་མ་ཡིན། རེད་པ། དེ་ག་རེ་ཟེར་ན། ཨ་ནི་ཡུལ་དང་དུས་དང་སོ་ནམ་ལ་སོགས་པའི་ཁྱད་པར་ལས། ཨ་ནི་རྫས་སྐྱུ་རུ་རའི་རྫས་གཅིག་ལ་ཡང་ཨ་ནི་རོ་ནུས་པ་ཐ་དད་པ་འདྲ་མི་འདྲ་ཡོད་རེད། མངོན་སུམ་དུ་སྣང་ཐུབ་ཀྱི་རེད། དེ་ལ་གཅིག་མཐོང་གཞན་ལ་དེ། ཡོད་པ་ངེས་པ་རིགས་མ་ཡིན་ཟེར་དུས། དེ་འདྲའི་ཞིང་ལས་སྐྱེས་པའི་སྐྱུ་རུ་ར་གཅིག་ལ་རོ་མངར་པོ་མཐོང་བའི་རྒྱུ་མཚན་གྱིས་སྐྱུ་རུ་ར་གཞན་ཐམས་ཅད་ཨ་ནི་རོ་མངར་མོ་ཡིན་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་ཡ་འདྲ་པོ་ཅིག་རེད་པ། ཚད་མས་ངེས་པ་རིགས་པ་མ་ཡིན་གསུང་ཡ་འདྲ་པོ་དེ་འདྲ་ཅིག་རེད་པ། ད་དེ་མ་ཐར་ལམ་གསལ་བྱེད་ཀྱི་ཚིག་འགྲེལ་དེ་ལ་འདི་འདྲས་འདུག་པ། འདོད་ན། སྐྱུ་རུ་ར་ཡི་རྫས་དེ་ལ། དེ་ལ་གཅིག་མཐོང་གཞན་ལ་དེ་ཟེར་ཡ་དེ་རེད་པ། དེ་ལ་གཅིག་རོ་མངར་པོ་མཐོང་བས་གཞན་ལ་ཡང་རོ་དེ་འདྲ་ཡོད་པའི་ཁྱབ་པ་ནི་ཚད་མས་ངེས་པ་རིགས་པ་མ་ཡིན་པར་ཐལ། གཅིག་རོ་མངར་མོ་མཐོང་བའི་རྒྱུ་མཚན་གྱིས་གཞན་ལ་ཡང་རོ་མངར་མོ་མཐོང་རིགས་པ་དེ་མ་རེད། ག་རེ་རེད་ཟེར་ན། ཡུལ་དང་དུས་དང་སོ་ནམ་ལ་སོགས་པའི་འདུ་བྱེད་ཀྱི་ཁྱད་པར་ལས། སྐྱུ་རུ་ར་ཡི་རྫས་ལ་རོ་མངར་སྐྱུར་དང་མངར་མོ་སྐྱུར་མོ། ཨ་ནི་ནུས་པ་ཆེ་ཆུང་ཐ་དད་པ་མངོན་སུམ་ལ་སྣང་བའི་ཕྱིར། ཏག་ཏག་རེད་པ། དེ་བྱེད་དུས་ད་ལྟ་ང་ཚོས་མཐོང་བསྡད་ཡ་དེ་སྐྱུར་མོ་སྐྱུར་མོ་རེད་པ། རྒྱ་གར་དེ་ཚོ་ཡི་འོ་མ་ཅིག་ད་ག་པར་བླུག་གི་རེད། ཆུ་ཡ་བླུག་གི་ཡོད་རྒྱུ་མ་རེད། ཞིང་ཁ་ནས་འཁྱེར་ཡོང་གི་འདུག་བ། ཕ་གའི་ཤིང་ནགས་ནས་ཚུར་འཁྱེར་གི་འདུག་བ། དེ་ལ་མང་པོ་འཁྱེར་ཡོང་གི་འདུག་བ། དེ་སྔོན་པོ་སྔོ་ཆུ་ཅིག་ལ་དཔེ་ཁ་ནང་ལ་ཟ་དུས་གོང་ལ་ཧང་སང་ཡག་གི་སྐྱུར་མོ་ཡོད་རྒྱུ་ཅིག་འདུག་བ། དེ་རེད། ཨ་ནི་འོ་མས་བཅུས་པའི་ཨ་ནི་སྐྱུ་རུ་ར་དེ་ཚོ་ཡང་རོ་མངར་མོ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་ཙང་ད་རྟགས་ག་རེ་བཀོད་དགོས་པ་རེད་ཟེར་ན། འོ་མས་བཅུས་པའི་ཞིང་ལས་སྐྱེས་པའི་སྐྱུ་རུ་ར་ཆོས་ཅན་ཟེར་དུས་རོ་མངར་པོ་ཅིག་མཐོང་ཡོད་རེད་དང་པོ། དེའི་རྒྱུ་མཚན་གྱིས་ཨ་ནི་དེ་འདྲའི་སྐྱུ་རུ་ར་དེ་ཆོས་ཅན། རོ་མངར་དང་ལྡན་པ་ཡིན་ཏེ་སྐྱུ་རུ་ར་ཡིན་པའི་ཕྱིར་ཟེར་ནས་སྤྱི་ཙམ་གྱི་རྟགས་བཀོད་ཡོང་དུས་གོང་ལ་སྐྱུ་རུ་ར་ཡིན་ན། ཨ་ནི་རོ་མངར་དང་ལྡན་པས་ཁྱབ་ཀྱི་རེད་བསམ་པ་དེ་ཨ་ནི་ཁོ་ཡུལ་དད་པ་དེ་ཚོ་ལ་ཡོང་གི་རེད། ཡིན་ན་ཡང་སྤྱིར་བཏང་ནས་ཁྱབ་པ་ཡོད་མ་རེད། ཁོ་ག་རེ་ཟེར་ན་ཡུལ་དང་དུས་དང་སོ་ནམ་ཟེར་དུས་གོང་ལ་ཕ་གི་ཞིང་ཁ་དེ་ཁོ་རང་ཨ་ནི་ཡ་བྱེད་སྟངས་དང་ཆུ་བླུག་སྟངས་འོ་མ་བླུག་སྟངས་དེ་འདྲས་ཀྱི་ཁྱད་པར་ཡོང་གི་འདུག་ད་ཁོ་དེ་ནང་ལ་ཁྱད་པར་བཤད་ཡ་དེ་ཆུ་དང་འོ་མའི་ཁྱད་པར་བཤད་ཀྱི་ཡོད་རེད། དེའི་ཁྱད་པར་གྱིས་རོ་མངར་མོ་ཡོང་གི་རེད། སྐྱུར་མོ་ཡོང་གི་རེད། ཨ་ནི་འཇུ་སླ་བའི་གི་ནད་ཞི་བ་ལ་སོགས་པ་དེ་འདྲས་ཀྱི་ཅིག་ནད་ཞི་བའི་ནུས་པ་ཡོད་མཁན་མེད་མཁན་འདྲ་མི་འདྲ་ཡོང་གི་རེད་གསུངས་རེད་པ། རོ་མངར་སྐྱུར་དང་ནུས་པ་ཆེ་ཆུང་ཐ་དད་པ་མངོན་སུམ་ལ་སྣང་བའི་ཕྱིར། ཨ་ནི་ད་དེ་ལ་ཡང་འོག་ནས་མར་གསལ་པོ་རེད་ཡ། རོ་སྐྱུར་བ་དང་འཇུ་སླ་བ་དང་ནད་ཞི་བའི་ནུས་པ་སོགས་སོ། ད་རོ་སྐྱུར་བ་ཟེར་དུས་སྐྱུ་རུ་ར་ལ་རོ་སྐྱུར་མོ་ཡོང་གི་རེད། ད་ག་ནང་བཞིན་འཇུ་སླ་བ་ཟེར་ཡ་དེ་ང་ཚོ་གྲོད་ཁོག་ལ་རེད་པ། ཨ་ནི་ཟས་འཇུ་སླ་བའི་སྐད་ཆ་ཡིན་ས་རེད། ད་འདི་ཅི་ཞེ་ན་ཁོ་རང་སྨན་གྱི་འགྲོ་སྟངས་འདྲ་བོ་ཞིག་མེད་འགྲོ། ཨ་ནི་ནད་ཞི་བའི་ནུས་པ་སོགས་སོ་བྱས། ཡུལ་དད་པ་རྣམས་ཀྱིས་རྟགས་དེ་མི་མཐུན་ཕྱོགས་ལ་མ་མཐོང་ཡང་། ཡུལ་གཞན་དུ་གནས་པ་རྣམས་ཀྱིས་མཐོང་བས་ཁྱབ་པ་འཁྲུལ་ལོ་ཞེ་ན། དེ་ཏག་ཏག་རེད་པ། ཡུལ་དད་པ་ཟེར་དུས་གོང་ལ། ཞིང་ཁ་དེ་ལ་ཡང་འོ་མ་བླུགས་བྱས་སྐྱུ་རུ་ར། ཞིང་ཁ་དེ་ལ་འོ་མ་བླུགས་བྱས་རོ་མངར་མོ་བཟོ་བསྡད་མཁན་གྱི་ཡུལ་ད་ག་རང་རྣམས་དེ་ཚོས་ཀྱིས། ཨ་ནི་སྐྱུ་རུ་ར་དེ་རོ་སྐྱུར་མོ་ལ་ཡོད་པ་མཐོང་གི་མ་རེད། མ་མཐོང་རེད། ཡིན་ན་ཡང་ཡུལ་གཞན་དུ་གནས་པ་དེ་འདྲས་ཀྱིས་སྐྱུ་རུ་ར་ལ་རོ་སྐྱུར་མོ་ཅིག་ཡོད་རེད་དང་ཟེར་ལབ་ཀྱིས་མཐོང་གི་ཡོད་རེད། དེའི་རྒྱུ་མཚན་གྱིས་སྐྱུ་རུ་ར་ལ་རོ་མངར་དང་ལྡན་པའི་ཁྱབ་པ་དེ་འཁྲུལ་འགྲོ་གི་རེད་ཟེར་ལབ་ན། རེད་བ། ཁོ་རང་གི་དེ་ཤེས་བྱ་བྱེད་ཀྱི་རེད་བ། འཁྲུལ་འགྲོ་གི་རེད་ཟེར་ལབ་ན། ཡུལ་དད་པ་རྣམས་ཀྱི་ངོར་མ་མཐོང་བ་ཚད་མས་གྲུབ་པས། དད་པ་རྣམས་ཀྱི་ངོར་ལྡོག་ཁྱབ་ཀྱི་དོན་ཚད་མས་གྲུབ་ལ། དེ་ཏག་ཏག་རེད་བ། ད་ཡུལ་དད་པ་ཡུལ་དེ་ཚོའི་གང་ཟག་དེ་ཚོའི་ངོ་ལ་བཀོད་པ་ཡིན་ན། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མ་མཐོང་ཙམ་རེད་དུ་ཡོད་པ་སོང་ཙང་། ཨ་ནི་ཡུལ་དད་པ་རྣམས་ཀྱི་ངོ་ལ་ཨ་ནི་ལྡོག་ཁྱབ་ཀྱི་དོན་ཚད་མས་གྲུབ་ཤག་ག་རེ་ཟེར་ན་ཡུལ་དད་པ་རྣམས་ཀྱི་ཨ་ནི་མི་མཐུན་ཕྱོགས་ལ་མ་མཐོང་ཙམ་རེད་འདུག་བ། དེ་ལྟར་ན་རྟགས་དེ་ལྡོག་ཁྱབ་གྲུབ་པའི་སྐབས་ཡོད་པ་ཁས་ལེན་དགོས་ལ་ཟེར་བ། གང་ཟག་གཅིག་གི་ངོ་ལ་ཨ་ནི་རྟགས་ཀྱི་ལྡོག་ཁྱབ་གྲུབ་ཀྱི་ཡོད་ན་ཨ་ནི་རྟགས་ཀྱི་ལྡོག་ཁྱབ་གྲུབ་པ་ཁས་ལེན་དགོས་ཀྱི་རེད། ལྡོག་ཁྱབ་གྲུབ་པའི་སྐབས་ཡོད་པ་ཁས་ལེན་དགོས་ལ། དེ་འདྲའི་སྐབས་ཡོད་ན། ཨ་ནི་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མངོན་སུམ་གྱིས་གྲུབ་པ་ནམ་ཡང་མི་སྲིད་ཅིང་ཟེར་དུས། ད་རྟགས་ཀྱི་ལྡོག་ཁྱབ་གྲུབ་ཏུ་ཡོད་པའི་སྐབས་ཅིག་ཡོད་པ་ཡིན་ན། རྟགས་ཀྱི་ལྡོག་ཁྱབ་གྲུབ་པ་དེ་སྐབས་ཅིག་ཡོད་པ་ཡིན་ན་རྟགས་ཀྱི་ལྡོག་ཁྱབ་གྲུབ་པ་ཁས་ལེན་དགོས་ཀྱི་རེད། གྲུབ་ན་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མངོན་སུམ་གྱིས་གྲུབ་པ་ནམ་ཡང་མི་སྲིད་པ་ཁས་ལེན་དགོས་ཀྱི་རེད། མི་སྲིད་ཅིང་། སྐྱེས་བུ་མཐའ་དག་གིས་མ་མཐོང་བ་གྲུབ་དགོས་ན། རྟགས་ཀྱི་ལྡོག་ཁྱབ་གྲུབ་པ་ལ་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་གྲུབ་ཀྱི་ཡོད་རེད། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མ་མཐོང་ཙམ་དེ་གྲུབ་པ་ལ་ཡིན་གཅིག་མིན་གཅིག་གང་ཟག་ཚང་མས་ཀྱིས་ཨ་ནི་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྲུབ་དགོས་ན་རྟགས་ཀྱི་རྣམ་གཞག་ཉམས་པར་འགྱུར་རོ་ཟེར་དུས། རྟགས་ཡང་དག་ཁྱོན་ནས་མི་སྲིད་པ་ཆགས་འགྲོ་གི་རེད། དེ་ནམ་རྒྱུན་མཁས་གྲུབ་རིན་པོ་ཆེའི་གསུང་གཅིག་ལ་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་ཀྱིས་མངོན་སུམ་དུ་རྟོགས་པའི་ཆོས་གཅིག་ཡོད་མ་རེད་གསུངས་པ་རེད། སེམས་ཅན་ཐམས་ཅད་ཀྱིས་མངོན་སུམ་དུ་རྟོགས་པའི་ཆོས་གཅིག་ཡོད་མ་རེད་གསུངས་པ་རེད། དེ་ད་ག་རང་ཡང་ད་དེ། ཨ་ནི་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་སེམས་ཅན་ཐམས་ཅད་ཀྱི་ངོ་ལ་གྲུབ་དགོས་ཀྱི་ཡོད་ན། ཨ་ནི་རྟགས་ཡང་དག་ཅིག་ཁྱོན་ནས་རག་གི་མ་རེད། སྐྱེས་བུ་མཐའ་དག་གིས་མ་མཐོང་བ་གྲུབ་དགོས་ན་རྟགས་ཀྱི་རྣམ་གཞག་ཉམས་པར་འགྱུར་རོ་ཅེས། ད་འདི་ལ་ཁྱད་པར་ག་རེ་ཤེས་དགོས་ཀྱི་རེད་ཟེར་ལབ་ན། ལྷག་ལྡན་འཁྲུལ་བ་ཅན་དང་འདི་མི་འདྲ་སྟེ་གསུངས་པ་རེད། ཁ་སང་ཡི་གེ་ལ་ཡ། ཨ་ནི། རེད་པ། ཤིང་ཕུང་འདི་ལས་སྐྱེས་པའི་ཤིང་ཏོག་ལྷག་མ་ཐམས་ཅད་ཆོས་ཅན། རོ་མངར་དང་ལྡན་ཏེ། ཤིང་ཕུང་འདི་ལས་གཟུགས་སྨུག་པོ་མཚུངས་པ་དང་ཤིང་ཕུང་འདི་ལས་སྐྱེས་པ་མཚུངས་པའི་ཕྱིར་ཟེར་ཡས་ཀྱི་རྟགས་དེ་དང་ད་ལྟ་འདིའི་སྐབས་སུ་རྟགས་དེ་གཉིས་མ་འདྲ་བ་ཡིན། མ་འདྲ་བ་ཡིན་དགོས་ཀྱི་རེད། ཁ་སང་ཡི་གེ་གི་རྟགས་དེ་ག་རེ་རེད་ཟེར་ན་མངོན་སུམ་གྱི་གནོད་པ་བསྟན་པ་མ་རེད། རེད་པ། དེའི་རྟགས་དེ། གཟུགས་སྨུག་པོར་མཚུངས་པའི་རྒྱུ་མཚན་གྱིས་རོ་མངར་མོ་ལ་སོགས་པ་མཚུངས་པ་དེ་སྒྲུབ་ནུས་ཀྱི་མ་རེད། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་ཡོད་ན་ཡང་ཨ་ནི་གཟུགས་སྨུག་པོར་མཚུངས་པའི་རྒྱུ་མཚན་གྱིས་རོ་མངར་མོ་སྒྲུབ་ཐུབ་ཀྱི་མ་རེད་ལབ་བྱས། ཨ་ནི་ཤིང་ཏོག་གཅིག་ཙམ་བླངས་ནས་ཟོས་པ་ཡིན་ན། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མངོན་སུམ་དུ་མཐོང་སྲིད་ཀྱི་རེད་པས་ཟེར་ན། དེ་མཐོང་གི་མ་རེད། ག་རེ་རེད་ཟེར་ན་ལྷག་མ་ཐམས་ཅད་རྩོད་གཞི་ཡིན་པ་སོང་ཙང་ཨ་ནི་ཤིང་ཏོག་གཅིག་ཨ་ནི་མངར་མོ་ཡིན་པའི་རྒྱུ་མཚན་གྱིས་ལྷག་མ་ཐམས་ཅད་མངར་མོ་ཡིན་པ་དང་ཤིང་ཏོག་གཅིག་སྐྱུར་མོ་ཡིན་པའི་རྒྱུ་མཚན་གྱིས་ལྷག་མ་ཐམས་ཅད་སྐྱུར་མོ་ཡིན་པ་སྒྲུབ་ཐུབ་ཀྱི་མ་རེད་གསུངས་བྱས་འདུག་སེ་བྱས་ནས་མངོན་སུམ་གྱི་གནོད་པ་བསྟན་ཐུབ་ཀྱི་ཡོད་མ་རེད། ད་འདི་ལ་རྟགས་དང་དགག་བྱའི་ཆོས་ལ་མངོན་སུམ་གྱི་གནོད་པ་བསྟན་ཐུབ་ཀྱི་ཡོད་རེད། རེད་པ། དེར་འདུག་སེ་ལབ་འདུག་བ། འདི་མི་འདྲ་སྟེ། དེར་ཤིང་ཏོག་ལྷག་མ་ཐམས་ཅད་རྩོད་གཞིར་བཟུང་བས། ཁྱབ་པ་ལ་ཚད་མས་བསལ་བ་བསྟན་མི་ནུས་ལ་ལབ་དུས། དེ་འདྲའི་རྒོལ་བ་དེ་གིས། འདི་འདྲ་རེད་པ། དེ་འདྲའི་རྒོལ་བ་དེ་གིས། རེད་པ། གཟུགས་སྨུག་པོ་མཚུངས་པ་དང་ཤིང་ཕུང་འདི་ལས་སྐྱེས་པ་མཚུངས་ན། རོ་མངར་དང་ལྡན་པའི་ཁྱབ་པ་ལ་ཤིང་ཏོག་གཅིག་ཙམ་ཟོས་པ་ཡིན་ན། ཨ་ནི་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་ལ་ཨ་ནི་མངོན་སུམ་དུ་གནོད་པ་བསྟན་བྱས། ཨ་ནི་རོ་སྐྱུར་མོ་འདྲ་བོ་ཅིག་ཁྱེར་བ་ཡིན་ན་མངོན་སུམ་གྱི་གནོད་པ་བསྟན་པའི་སྒོ་ནས་ཨ་ནི་ཁྱབ་པ་ལ་ཚད་མས་བསལ་བ་བསྟན་ནུས་ཀྱི་རེད་པས། བསྟན་ནུས་ཀྱི་མ་རེད། དང་པ་ལྷག་མ་ཐམས་ཅད་རྩོད་གཞི་ཡིན་པ་སོང་ཙང་གཅིག་ཙམ་ཟོས་ནས་དེ་དང་རྟགས་དང་དགག་བྱའི་ཆོས་གཞི་མཐུན་མཐོང་བའི་རྒྱུ་མཚན་གྱིས་ཨ་ནི་མངོན་སུམ་གྱི་གནོད་པ་བསྟན་ཐུབ་ཀྱི་མ་རེད། བསྟན་མི་ནུས་ལ། འདིར་སྐྱུ་རུ་ར་ཙམ་རྟགས་དང་བྱེ་བྲག་གཅིག་རྩོད་གཞི་དང་རོ་མངར་བ་ཆོས་སུ་བྱས་པས་ཁྱབ་པ་ལ་མངོན་སུམ་གྱིས་བསལ་བ་བསྟན་ནུས་སོ། ད་མངོན་སུམ་གྱི་གནོད་པ་བསྟན་པ་ཟེར་ལབ་དུས་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་དུ་ཡོད་རེད་དེ། ཁྱོད་རང་ནི་ལྡོག་ཁྱབ་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མངོན་སུམ་དུ་གྲུབ་པ་འདི་འདྲ་ཅིག་ཡོང་གི་འདུག་ཟེར་ལབ་ཅིག་གནོད་པ་བསྟན་གྱི་ཡོད་པ་སོང་ཙང་ཨ་ནི། འོ་མས་བཅོས་པའི་ཞིང་ལས་སྐྱེས་པའི་སྐྱུ་རུ་ར་ཆོས་ཅན་ཟེར་ཏེ་སྐྱུ་རུ་ར་གཅིག་ཆོས་ཅན་བཙུགས། རོ་མངར་དང་ལྡན་ཏེ་སྐྱུ་རུ་ར་ཡིན་པའི་ཕྱིར་ཟེར་ཏེ་སྐྱུ་རུ་ར་སྤྱི་ཙམ་པ་ཞིག་རྟགས་སུ་བཀོད་ཡོང་དུས་གོང་ལ་དེ་འདྲའི་གང་ཆོས་ཅན་བཙུགས་ཡས་ཀྱི་སྐྱུ་རུ་ར་གཅིག་ཨ་ནི་ཟས་ཀྱི་ཨ་ནི་རོ་སྐྱུར་མོ་རེད་དེ་ཡོད་པ་ཡིན་ན། ཨ་ནི་སྐྱུ་རུ་ར་ཡིན་ན་རོ་མངར་དང་ལྡན་པའི་ཁྱབ་པ་ལ་མངོན་སུམ་གྱི་གནོད་པ་བསྟན་འདུག་གི་རེད། ཡ་གི་ཤིང་ཏོག་ལྷག་མ་ཐམས་ཅད་རྩོད་གཞི་བཟུང་སྟེ་ཡོད་པ་སོང་ཙང་དེའི་ནང་ནས་གཅིག་ཟོས་ནས། ཤིང་ཕུང་འདི་ལས་སྐྱེས་པ་དང་གཟུགས་སྨུག་པོ་མཚུངས་པ་དང་ཤིང་ཕུང་འདི་ལས་སྐྱེས་པ་མཚུངས་ན་རོ་མངར་དང་ལྡན་པའི་ཁྱབ་ཀྱི་མི་འདུག་ཟེར་ལབ་ནས་གནོད་པ་བསྟན་པ་ཡིན་ན་ཡང་ད་ལྟ་ལྷག་མ་ཐམས་ཅད་རྩོད་གཞི་ཡིན་ཙང་ལྷག་མ་ཐམས་ཅད་ཀྱི་ནང་ལ་རོ་མངར་དང་ལྡན་མི་ལྡན་ག་རེ་ཡོད་མེད་དེ་ད་ལྟ་ཡང་ཨ་ནི་ཚད་མས་བསལ་བ་བསྟན་ནུས་ཀྱི་མ་རེད། འོ་འདུག་སེ་བྱས་ནས་ཡིན་པ་རེད། ཁྱབ་པ་ལ་ཚད་མས་བསལ་བ་བསྟན་མི་ནུས་ལ། འདིར་སྐྱུ་རུ་ར་ཙམ་རྟགས་དང་བྱེ་བྲག་གཅིག་རྩོད་གཞི་དང་རོ་མངར་བ་ཆོས་སུ་བྱས་པས་ཁྱབ་པ་ལ་མངོན་སུམ་གྱིས་བསལ་བ་བསྟན་ནུས་སོ། དེའི་གི་ཨ་ནི་ཁྱད་པར་དེ་ད་ནམ་རྒྱུན་ཡང་འདི་ལ་རྩོད་པ་འདྲ་རྩོད། ཨ་ནི་གཅིག་དེ་རྩོད་བསྟན་ནུས་མི་ནུས་ར་བོ་དེ་ལ་རྩོད་པ་རྩོད་བསྡད་ཀྱི་རེད་བ། རྩོད་པ་རྩོད་ཆོག་གི་རེད་བ། ཨ་ནི་གཟུགས་སྨུག་པོ་མཚུངས་པ་དང་ཤིང་ཕུང་འདི་ལས་སྐྱེས་པ་མཚུངས་ན། རོ་མངར་དང་ལྡན་པའི་ཁྱབ་པ་ལ། ཨ་ནི་ད་གིན་ཤིང་ཏོག་ལྷག་མ་ཐམས་ཅད་ཀྱི་ནང་ནས་གཅིག་བླངས་བྱས་ཟོས་ནས་རོ་སྐྱུར་མོ་ཡིན་ན། ཨ་ནི་རོ་མངར་དང་ལྡན་པའི་ཁྱབ་པ་ལ་མངོན་སུམ་གྱི་གནོད་པ་བསྟན་ནུས་ཀྱི་འདུག་བ། ཁོས་རོ་མངར་དང་ལྡན་པའི་ཁྱབ་ཟེར་ལབ་རེད། མ་ཁྱབ་པ་གཅིག་མངོན་སུམ་གྱི་གནོད་པ་བསྟན་པ་རེད་བ། དེ་ཡང་མངོན་སུམ་གྱི་གནོད་པ་བསྟན་པ་ཆགས་ཀྱི་འདུག་བ་ཟེར་ལབ་ནས་རྟགས་གསལ་བཏང་གི་རེད། ཡིན་ན་ཡང་ཡ་གི་དེ་ལྷག་མ་ཐམས་ཅད་རྩོད་གཞི་ཡིན་པ་དང་ད་ལྟ་འདི་ལ་སྐྱུ་རུ་ར་གཅིག་ཙམ་ ཨ་ནི་རྩོད་གཞི་ཡིན་པའི་ཆ་ནས་མི་འདྲ་ཟེར་ལབ་ནས་ལན་རྒྱག་སྟངས་དེ་འདྲ་ཅིག་རེད། མངོན་སུམ་གྱི་བསལ་བ་བསྟན་ནུས་སོ་གསུངས་རྒྱུ་གཅིག་དེ་གི་ད་ལུང་འགལ་གྱི་སྐོར་དེ་རེད།